ཀྱི་དྲན་གསོ་ཁང་དང་། ཨོ་རེད། འགྲེམས་སྟོན་ཁང་དང་། ཨོ་ལགས་སོ། དེ་ང་ལྷག་འགྲོ་བ་རེད། དེ་ད་ད་ལྟ་དྲན་གསོ་ཁང་དང་འགྲེམས་སྟོན་ཁང་དང་ད་ཅིག་དཔེ་མཛོད་ཡིན་པའི་བཟོ་ལྟ་འདྲ་བོ། ད་དཔེ་ཆ་ཀློག་ས་གཙོ་བོ་དཔེ་ཆ་ང་ཚོ་དཔེ་ཀློག་དེ་གནད་འགག་ཆེན་པོ་ཡིན་དུས་དཔེ་ཆ་ཀློག་ས་གི་བཟོ་ལྟ་འདྲ་བོ། ད་ཀོ་ཧྥི་ཡང་འཐུང་རྒྱུ་ཡོད་པ་ད་དེ་འདྲའི་འདྲ་བོ་ཅིག་གི་བཟོ་ཐུབ་ན། ད་དེ་དགེ་མཚན་ཆེན་པོ་འདྲ་ཞིག་ངས་མཐོང་འདུག་དེའི་ཐོག་ལ་རིན་པོ་ཆེ་ལ་དགོངས་ཚུལ་དང་བཀའ་སློབ་ག་རེ། གནད་འགག་ཆེན་པོ། ལགས་སོ། སྔས་མ་འདི་ལ་ཡང་ང་ཚོའི་དགེ་རྒན་ཟབ་སྦྱོང་ཞིག་ལགས་སོ། ཡིན་པ་བྱས་པ་ཡིན། རྒྱ་གར་བུ་མོ་ཅིག་ཕ་གི་ཡིན་ཡིན་སིང་ག་པུར་ཁྲིད་བྱས། དེ་དུས་དབྱིན་ཇི་སྐད་དེ་ཟེར་གི་རེད། གང་ཟེར། ཨིན་ཝའི་རོན་མེན་ཊི་ཟེར་གི་འདུག་གོ་ད་སློབ་སྦྱོང་གི་ཁོར་ཡུག་རེད་རེད། ད་དེ་དུས་ང་ཚོས་གོ་བ་འདྲ་པོ་དེ་ཅིག་རྒྱ་ཆེན་པོ་ཞིག་བཏང་མ་ཚོད་ཁོར་ཡུག་དེ་ཅིག་ཅོག་ཙེ་འདྲ་དང་། ལགས་སོ་ལགས་སོ། ཡོད་རེད་བ་ད་རེད། ཁོར་ཡུག་དེ་རེད་མི་འདུག་གོ། ལགས་སོ། ད་སྤྱིར་བཏང་ཁོར་ཡུག་གནད་འགག་ཆེ་ཤོས་དེ་དགེ་རྒན་ལ། དགེ་རྒན་དང་སློབ་ཕྲུག་གཉིས་ཀྱི་བར་དུ་ལ་ཡ་རྒྱང་རིང་པོ་མེད་པ་ཅིག་ལགས་སོ། ད་ཁྱེད་རྣམ་པ་མ་གི་ཁྱེད་བཤད་གྲྭ་ནང་ཏོག་ཙམ་དྲག་གི་ཡོད་ཀྱི་རེད་དེ། ང་ཚོ་བླ་མ་ཡིན་ན་ཅིག་ཡིན་ཟེར་བླ་མ་ཆེན་པོ་དེའི་ནང་ནས་རེད་རེད་རེད། ཁྲི་ཐོག་ལ་བཞུགས་མཁན་དེ་ཚོ་དང་སློབ་མ་གཉིས་ཀྱི་བར་དུ་ལ་རྒྱང་རིང་པོ་ཞེ་དྲག་རེད་བ། རེད་རེད། ངོ་ཚ་ནས་ཡར་ཞུ་མ་ཕོད་སྐྲག་རེད་རེད། ད་རུང་ངེད་མ་བོད་འདྲ་ཅིག་རྡུང་ཡོང་རྒྱབ་ཡོང་ས་ནས་རང་སྐད་ཅིག་ཡོད་མ་རེད། རེད་རེད། དེ་དེ་ནས། ག་ཚད་ཡིན་ནའི་བྲོས་འགྲོ་ཡག་གི་བསམ་བློ་མ་གཏོགས། ཁོ་ད་སྐད་ཆ་བཤད་ས་ཟེར་བ་རེད་བ། ཡག་སྡུག་ཡོངས་རྫོགས། རེད། དངོས་གནས་བྱས་ན་ནད་པ་ལ་གང་ཡིན་ང་ཚོས་དེ་བརྗོད་ང་ཚོས། རང་ཉིད་ལ་ནད་པའི་འདུ་ཤེས། རེད་རེད་རེད། འདུ་ཤེས་བཞེས་སོང་། དེ་ཙམ་དེ་གི་རྒྱབ་འགལ་ཆ་ཚང་རེད་བསྡད་ཀྱི་འདུག་ལགས་སོ། དངོས་གནས་བྱས་ན་དེ་བསྐྲུན་དགོས་དགོས་ས་རེད། ལགས་སོ་ལགས་སོ། བྱས་ཙང་། ད་ཁོར་ཡུག་གནད་འགག་ཆེ་ཤོས་གཅིག་ད་དེ་རེད་བ། ལགས་སོ་རེད། དེ་ནས་སློབ་གང་ཟག་ཤག་ཁོ་རང་ནང་ལ་ད་ཅིག་ཁོ་དཔེར་ན་དབུ་མ་འཇུག་པ་འདྲ་ཅིག་བཤད་ས་འདྲ་ཅིག་ཡིན་ན་དེང་སང་མཐུན་རྐྱེན་ནི་ཡག་པོ་རེད། ཅིག་ད་ནཱ་ལེནྡྲ་གི་པར། དེ་ཅིག་རི་མོ་བྲིས་བཞག་པ་ཙམ་གྱིས་མ་ཡིན་པར་ངོ་མ་རྒྱབ་ཏུ་ཆོག་གི་རེད། རེད་རེད་བྱེད། དེ་ནས་དེ་ཚོའི་སྒྲ་དང་དེ་ནས་ངས་ང་གཉིས་ཁ་སང་འདི་ཀ་ནི་ཤི་ཀ་ལ་འདི་སོ་ཕྲེང་གི་འཁྲབ་སྟོན་བྱས། དཔེ་ཡག་པོ་རེད་བ་དེ། ལགས་སོ། འཁྲབ་སྟོན། ལགས་སོ། དེ་ནས་འགྲེམས་སྟོན། སློབ་སྦྱོང་གི་ཁོར་ཡུག་ཟེར་དེ་རེད་དེ། ལགས་སོ། ང་ཚོའི་ཁོར་ཡུག་དེ་དེ་ཙམ་ཐང་ཀ་ཅིག་ཡར་བཤམས་ཡ། རེད་རེད། བཞུགས་གདན་རྒྱབ་ཡ། མེ་ཏོག་འདྲ་ཅིག་རེད། འཁྲབ་སྟོན་འདི་གནད་འགག་ཆེན་པོ་ཞེ་དྲག་ཡིན་ས་རེད། ལགས་སོ། དེ་ནས་ད་ངས་སྔས་མ་ཚར་མང་པོ་དྲན་རེད་དེ། ལགས་སོ། དེང་སང་བཟོ་ནས་ཆོག་གི་འདུག་ཨིན་ཊར་ནེཊ་རེ་ཌི་ཡོ་ཟེར་ནས། ལགས་སོ། ཨིན་ཊར་ནེཊ་རེ་ཌི་ཡོ། རེད་རེད་རེད། རྫོང་སར་བཤད་གྲྭ་ངས་རེ་ཌི་ཡོ་ཅིག་ཉི་མ་རྟག་པར་ཆུ་ཚོད་ཕྱེད་ཀ་ཙམ་རྫོང་སར་བཤད་གྲྭ་གི་དེ་ནས་ག་རེ་བཟོ་གི་རེད། གསར་འགྱུར་ཡ་ཏོག་ཙམ་ཡོད་པ་བྱས། ལགས་སོ། ནང་གི་གསར་འགྱུར་ཡ་ཏོག་ཙམ་ཡོད་པ་བྱས། དེ་ནས་འཁྲབ་ཡ་ཡོད་པ་བྱས་ནས། ལགས་སོ། ད་དེ་ཁོ་མིག་གིས་མཐོང་ཡ་མེད་ན་ཡང་དེང་སང་ཌ་ར་མ། ཁོ་སྐད་ཀྱི་ཌ་ར་མ་དེ་འདྲ་ཡོད་རེད། ཅིག་ལགས་སོ། བྱིའུ་སྐད་དང་དེ་ནས་ཆུ་བབས་བསྡད་ཀྱི་འདྲ་ཡོད་རེད་བ། རེད་རེད་རེད། དེ་ཆ་ཚང་ཡིན་གཅིག་མིན་གཅིག་དགོས་མ་རེད། ཐུང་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 བྱས་ནས། ལགས་སོ། དེ་ཚོ་དཔེ་བློ་ལ་ཞེ་པོ་ཅིག་བསྡད་ཀྱི་འདུག་བ། ལགས་སོ། འཁྲབ་ཡ་ཡོད་པ་དེ། རེད་རེད་རེད། ད་དཔེར་ན་ད་ང་ཚོས་ད་དཔེ་ད་ཅིག་ཁོ་དེ་ག་རེ་ཟེར་བ་རེད། འཁྲབ་སྟོན་ཆགས་ཚར་རེད་དེ། རེད། མ་གི་སྤུ་གུ་ཚོ་ལ། རེད། ཁ་སང་སྤུ་གུ་ཆུང་ཆུང་དེ་ཚོ་ལ་ཁ་སང་འཁྲབ་ཆོག་གི་སོ་ཕྲེང་གི་དེ་འབག་དང་ཅིག་འདུག་དེ་ཚོ། ད་ཕལ་ཆེར་ལོ་15 20་བསྡད་ཀྱི་རེད། ཁོ་ཚོའི་གཏམ་ཚོ་ནང་། ལགས་སོ། ཁོ་ཚོའི་སེམས་པའི་ནང་ལ་བསྡད་ཀྱི་རེད། རེད། བྱས་ཙང་དེ་དང་དེ་ནི་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་ཀོ་ཧྥི་ད་ཀོ་ཧྥི་འཐུང་ཡ་དང་དེ་ཚོ་བག་ཕེབས་ཡ་གི་བསམ་བློ་བཏང་དགོས་རེད། ལགས་སོ། ལགས་སོ། བག་ཕེབས་ཡ། རེད། བག་ཕེབས་དེ་ནས་ཅིག་གུ་ཡངས་བག་ཕེབས་པོ་བྱས་ན། དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཟེར། ད་དེ་ཚོ་ད་བཤད་ན་རྣམ་འགྱུར་འགྲོ་ཡ་དཀའ་ལས་ཁག་ཙི་རེད། ད་ང་ཚོ་ཁ་སང་ངས་དེ་ཞུས་ཡིན་པ་དེ། བླ་མ་སྤྲུལ་སྐུ་དེ་ཚོས་སྤྲུལ་སྐུ་ཟེར་མཁན་གྱི་སྒྲ་ངོ་མ་དེ་བོད་པའི་སྤྱི་ཚོགས་རེད་ཤག་ལགས་སོ། དང་པོ་ཀླུ་བདུད་སྒང་ནས། དེ་ནས་ཅི་ཅིག་དེ་ནས་ཁོ་ད་སྤྱི་ཚོགས་དེ་ཕན་ཡང་ཆེན་པོ་རེད། དངོས་གནས་མཆོད་པ་འབུལ་མཁན་ཡང་ཁོ་ཚོ་རེད། དངོས་གནས་ཕན་ཐོགས་ཡང་ཆེན་པོ་རེད། གནོད་ཆེན་པོ་བཅས་སྤྱི་ཚོགས་བསམ་བློ་བཏང་སྟངས། ལགས་སོ།